རིགས་པས་འདུག་བཤད་པ་ཡིན་ན། ཡ་མཚན་ཞེ་པོ་ཅིག་སྒང་ལ་སླེབས་འདུག་བ་ང་དེ། སྐུ་འབུམ། ཟི་ལིང་གྲོང་གསེབ་ཁུག་ཀྱོག་ཅིག་ལ་ཡ་སྐྱེས་བསྡད་པའི་སྤུ་གུ་གཅིག་གིས། ཨ་ནི་རྒྱལ་བ་རིན་པོ་ཆེ་རྒྱལ་བའི་ཡང་སྲིད་རེད་ཟེར་འདུག་ཟེར་ཨ་ནི་ད་སླེབས་པ་རེད་བ་ད། དེ་ཡིན་ན་ལྷ་མོའི་བླ་མཚོ་ནས་ཨ་ནི། རི་རིན་པོ་ཆེ། ཕ་གི་ལྷ་མོའི་བླ་མཚོ་ལ་ཡ་ཡང་སྲིད་སྐོར་ལ་ཡ་ཕ་གི་གཟིགས་སྐོར་ལ་ཕེབས། ཨ་ནི་ཆུ་མགོ་བརྒྱད་ལ་ཡ་ལྷ་མོའི་ཅིག་འཕྲིན་བཅོལ་ཨ་ནི་འོ་དེ་འདྲ་གནང་བྱས། ཨ་ནི་ཆུ་མགོ་བརྒྱད་ལ་ཡ། ཆུ་མགོ་བརྒྱད་ལྷ་མོའི་བླ་མཚོ། དེ་ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་དེ་ལྷ་མོའི་བླ་མཚོ་ལ་ཡ་ངོས་འཛིན་གནང་འདུག་ག་ཨ་ནི་ཆུ་མགོ་བརྒྱད་བྱས། ཆུ་མགོ་བརྒྱད་རྒྱལ་བ་དགེ་འདུན་རྒྱ་མཚོས་ཕྱག་བཏབ་པ་རེད་པ། ཐུན་མོང་མ་ཡིན་པ་ཞིག་རེད་ཤག་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་པ་ཅིག་བྱས་ནས། ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་བཀྲ་ཤིས་ལྷུན་པོ་ཕྱག་བཏབ་དུས་ཙ་ནས། ཨ་ནི་བཀྲ་ཤིས་ལྷུན་པོ། ལྷུན་པོ་ཟེར་མིང་འདི་དཔལ་ལྡན་ལྷ་མོས་བཏགས་འདུག་ག་རེད་ན། བྱས་པ་དེ་འདྲ་རེད། སྔས་མ་དཀའ་ཆེན་བཟོད་པ་ལགས་ཡོད་པ། དཀའ་ཆེན་བཟོད་པ་ལགས་ཨ་ནི་རྒྱལ་དབང་ཨ་ནི་བཀྲ་ཤིས་ལྷུན་པོའི་བླ་མ་རེད། ང་ཚོ་བཀྲ་ཤིས་ལྷུན་པོ་ཅིག་རེད་ཟེར་དེ་གསུངས་རེད། ཨ་ནི་ངས་རྩེད་མོ་རྩེ་བྱས། རྒྱལ་དབང་དགེ་འདུན་རྒྱ་མཚོ་བཀྲ་ཤིས་ལྷུན་པོ་ལ་ཡ་བཞུགས་མ་ཐུབ་པ་སུས་བཟོས་པ་རེད་བྱས། དཔལ་ལྡན་བཀྲ་ཤིས་ལྷུན་པོའི་ཨ་ནི་ཡེ་ཤེས་རྩེ་མོ། ཨོ་ཁོ་རང་ཚོ་ཡ་ཏོག་ཙམ་དགེ་འདུན་རྒྱ་མཚོ་དང་གཅིག་དགེ་འདུན་རྒྱ་མཚོ་ཁྲི་ལས་རུ་ཡ་གོ་རོ་ཕེབས་ཡོང་དུས་ཏོག་ཙམ་མ་བདེ་བའི་བཟོ་འདྲ་ཅིག་གིས་ཨ་ནི་དགེ་འདུན་རྒྱ་མཚོ་ཡི་གེ་བཞུགས་མ་བདེ་བྱས་བྱས། ཨ་ནི་དབུས་ལ་མར་ཕེབས། འབྲས་སྤུངས་ལ་ཕེབས། ད་དེ་ཚོ་རེད། ད་རྦད་དེ་གསང་བ་བསམ་གྱིས་མི་ཁྱབ་པ་རེད་ཤག་བཀྲ་ཤིས་ལྷུན་པོ་རང་ལ་བཞུགས་ན། བཀྲ་ཤིས་ལྷུན་པོའི་གདན་ས་དེ་ཞེ་པོ་འཕེལ་རྒྱས་འགྲོ་གི་ཡོད་རེད། རེད་དེ། དབུས་གཙང་ཁུལ་ལ་ད་ག་ཚོད་ཁྲི་ལས་བརྒལ་ཐུབ་ཡ་མེད་པའི་བཟོ་ཞིག་ད་དབུས་ཁུལ་ལ་ཡ། ས་ད་དེ་ཚོ་མི་གསང་བ་བསམ་གྱིས་མི་ཁྱབ་པ་རེད་ཤག་ཨ་ནི་ཕྲན་བུ་ཅིག་གི་ཐུན་མོང་དུས་ཆེན་གནང་བ་ནས་ཕྲན་བུ་ཅིག་གི་བཞུགས་མ་བདེ་བ་རུ་ཆགས་ནས་ཨ་ནི་དབུས་ལ་མར་ཕེབས། དེ་དུས་ཨ་ད་འབྲས་སྤུངས་ཀྱི་ལེགས་པ་ཆོས་མཆོག་ཡིན་ན་ཅིག་རེད། ཁོང་གི་མཚན་ལམ་ཞེ་པོ་བྱུང་བ་རེད་ལ། ཨ་ནི་དེ་དགེ་འདུན་རྒྱ་མཚོ། དེའི་ཉིན་མོ་འདི་ད་མཚན་ལམ་ལ་ད་ཅིག་འགྲུལ་པ་གསར་པ་ཅིག་ཡོང་གི་ཡོད་པ་དང་དེ་དཔེ་བདག་པོ་སྤྲད་དགོས་ཡ་ཅིག་གི་མཚན་ལམ་གསལ་པོ་ཞེ་པོ་བྱུང་འདུག་ཟེར་ནས་ཨ་ནི་འབྲས་སྤུངས་ཕེབས། ཨ་ནི་རིམ་པས་རིམ་པས་ཀྱི་འབྲས་སྤུངས་ཁྲི་པ་གནང་། སེ་རའི་ཁྲི་པ་གནང་འདུག་ཟེར་ནས་ཨ་ནི། དེ་ཆུ་མགོ་བརྒྱད་ཕྱག་བཏབ་ནས་འདུག་ཟེར་ནས་ལྷ་མོའི་བླ་མཚོ་ཕ་གི་ག་ཚོད་རེད་ངོས་འཛིན་གནང་ཡ་དེ་གྱིས་བྱས། ཨ་ནི་མངའ་རིས་གྲྭ་ཚང་གསར་དུ་ཕྱག་བཏབ་པ་རེད། དྭགས་པོ་གྲྭ་ཚང་ཡོད་ཡོད་པ་རེད། ཨ་ནི་དྭགས་པོ་གྲྭ་ཚང་གི་མཁན་པོ་གནང་བྱས་ནས་ཨ་ནི་རྒྱལ་དབང་གི་ཁྲི་ལས་དེ་གཙང་ལ་དགེ་འདུན་གྲུབ་པ་ཡོད་ཡོད་བྱས། ཨ་ནི་དབུས་ལ་མར་ཨ་ནི་ལྷོ་དྭགས་ལྷོ་ཁ་དྭགས་པོ་དེའི་དེ་ཁུལ་ལ་མར་འདུག་ཁྲི་ལས་བརྒལ་ནས། དེའི་གཞུག་གུ་དེ་བསོད་ནམས་རྒྱ་མཚོ། ཨ་ནི་ཆབ་མདོ་ཕྱག་བཏབ་ཡ། དེ་ནས་བྱས་ནས་ཁོ་ར་ཡང་རྐྱེན་གྱི་རྐྱེན་མི་ད་ག་འདྲ་མི་དེ་ཚོ་མི་དེ་རེད་ཤག་པའི་གསང་བ་བསམ་གྱིས་མི་ཁྱབ་པ་རེད་ཤག་ཨ་ནི་སོག་ཡུལ་ལ་མར་ཕེབས། ཨ་ནི་དངོས་གནས་དྲང་གནས་སོག་ཡུལ་ལ་ཡ་སངས་རྒྱས་ཀྱི་བསྟན་པ་པའི་ས་དར་རྡོ་དར་ཅིག་བཟོས་པ་ན། རེད་པ། ཨ་ནི་བསྟན་པ་སྤྱི་དང་ལྷག་པར་རི་བོ་དགེ་ལྡན་པའི་བསྟན་པ་ཨ་ནི་པའི་བི་ག་དེའི་གོང་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་བྱས་ནས་ས་སྐྱའི་ད་ཆོས་བརྒྱུད་ཏོག་ཙམ་སླེབས་ཀྱི་ཡོད་རེད། དེ་ནས་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོ་ཕེབས་ནས་ཨ་ནི་ཆེན་པོ་ཧོར་གྱི་ཡུལ་ཁག་དེ་ནི་ད་དགེ་ལུགས་གཙོ་བོ་བྱེད་མཁན་ཅིག་ཆགས་འདུག་བ། འོ་དེ་འདྲ་རེད། ཨེ་ནི་ཡོན་ཏན་རྒྱ་མཚོ་སོག་པོའི་དཔོན་པོ་དཔོན་ཁག་ཅིག་གི་སྲས་ལ་ཡར་འཁྲུངས། དེ་ཚོ་ཁྱད་མཚར་ཞེ་དྲག་རེད། དེ་ཡི་དེ་གི་མ་འདུག་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཡི་དེ་གི་འདུག་མ་རྨང་གཞི་རུ་བཏིང་ནས་ཨེ་ནི་གོང་ས་ལྔ་པ་ཆེན་པོ་ལུགས་གཉིས་ཀྱི་ཨེ་ནི་དབུ་ཁྲིད་ཆགས་ཡག་དེ་འདུག་བྱུང་བ་རེད་ད། བྱས་ཙང་ཀ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱིས་ཕྱག་རོགས་ཞུས་འདུག་བྱས་ནས་ཨེ་ནི་བོད་ཁྲི་སྐོར་13་ལ་དབང་བསྡུས་འདུག་བྱས་ནས་ད་ཡར་ཚུགས་པ་རེད། གོང་ས་ལྔ་པ་ཆེན་པོས་པའི་སྐུ་ལས་བསྐྱོན་ནས་པའི་བོད་ཁྲི་སྐོར་13་གྱི་པའི་ལུགས་གཉིས་ཀྱི་དབུ་ཁྲིད་གནང་བ་རེད། ད་ངས་འདི་མཚམས་བཞག་པ་རེད། ངས་རྩེད་མོ་རྩེ་བཤད་བསྡད་ཀྱི་ཡོད། གལ་སྲིད་གོང་ས་ལྔ་པ་ཆེན་པོ་བསྐྱར་དུ་ཕེབས་པ་ཡིན་ན་ངས་ཨེ་ནི་རྒྱལ་དབང་གི་ད་ པའི་ལུགས་གཉིས་ཀྱི་དབུ་ཁྲིད་གནང་ཡག་གི་ཆབ་སྲིད་ཀྱི་དབུ་ཁྲིད་བྱས་ཏེ་ངས་དང་དུ་བླངས་ནས་བཞག་པ་རེད། རྒྱལ་བ་ལྔ་པ་ཕེབས་པ་ཡིན་ན་ག་རེ་གསུང་འགྲོ་ཡོད་ནའང་ཟེར། ནི་དེ་ཉེན་ཁ་ག་གེ་ཡོད་མ་རེད། དེ་ང་རས་ཤེས་ཀྱི་ཡོད། གོང་ས་ལྔ་པ་ཆེན་པོ་བསྐྱར་དུ་ཡར་ཕེབས་ཡག་ཡོད་མ་རེད་པ། ད་དེ་ཤེས་གསལ་རེད་པ། ད་ཚེ་དེ་འདྲ་ཡིན་དུས་ད་དེ་ང་རས་ཐག་བཅད་བཞག་ན་མ་འགྲིག་གི་མི་འདུག་ག་བྱས་བྱས་ད་ངས་ད་མ་འོངས་པ་ལ་ཡ་ནི་དགའ་ལྡན་ཕོ་བྲང་རྒྱལ་དབང་དེ་འདྲས་ཀྱི་དེ་ཕྱག་ག་ཚོད་ད་དགོས་དང་མི་དགོས་ཟེར་ཡ་དེ་བོད་རྒྱ་ཆེ་མི་མང་གིས་ཐག་བཅད་ཀྱི་རེད། ངས་སྔ་ས་69་ལོ་ནས་ངས་གཞུང་འབྲེལ་རང་བྱས་ནས་གསུང་བཤད་ནང་འདི་བཤད་ཡོད། བྱས་སོང་བ། བྱས་སོང་ད་ག་འདྲ་ལོ་རྒྱུས་འདུག་སེ་རེད། བྱས་ཙང་ནི་ང་ད་ལྷ་མོའི་བླ་མཚོ་ནས་ནི་ཨ་ཀ་མ་ཟེར་ཡ་གི་ཡིག་གསུམ་པོ་དེ། ནི་གཞན་གནས་ཆུང་ཆོས་སྐྱོང་དང་ཁོང་ཚོའི་གྲས་ཀྱི་རྒྱལ་དབང་གི་ཡང་སྲིད་ཤར་ཕྱོགས་ལ་ཡོད་བསྡད་པ་དེ་གི་རྣམ་འགྱུར་གསལ་པོ་ཞེ་པོ་བསྟན་ཡོད་རེད། ལུང་བསྟན་ཕལ་ཆེར་ཡོད་རེད། ནི་ཆོས་འཁོར་རྒྱལ་ནས་ཨ་ཀ་མ་ཟེར་ཡིག་ཐོན་ཡོང་དུས་ཙང་ནས་ཨ་ཟེར་དེ་ཨ་མདོ་ལ་གོ་བ་རེད་བ། ཀ་ཟེར་དེ་སྐུ་འབུམ་ལ་བརྩིས་པ་རེད། ནི་མ་ཟེར་དེ་ཀརྨ་པ་ནི་རོལ་པའི་རྡོ་རྗེ་དེ་བ་ཕེབས་དེ་བྱས་ནས་དེ་འདྲའི་གི་ཅིག་མཚན་དེ་མར་སྤྲད་ལུགས་རུ་གཅིག་ཡོད་རེད། དེ་གསལ་པོ་ཤར་གྱི་མི་འདུག་ནི། ཡིན་ན་བོད་གང་ལྟར་སྟག་ཕུ་སྦྱིན་པ་ཡོད། སྟག་ཕུ་ཡིན་ན་ག་ཡིན་ན་གཅིག་གི་གསུང་ལ་ཡ་འདི་ཅོག་རེད། སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་པ་ཟེར་ཡ་ཅིག་བྱས་ཙང་ང་ད་ངའི་མིང་ལ་ཡ་ལྷ་མོ་དོན་གྲུབ་ཟེར་ནས། བྱས་ནས་ད་ཆུང་ཆུང་སྒང་ངའི་མིང་དེ་ལྷ་མོ་དོན་གྲུབ་ཟེར་རེད། འོ་འདུག་ཟེར་ནས་འོ་ད་ག་ད་ཏོག་ཙམ་ད་མིང་མི་འདྲ་རུ་ཅིག་ཡོང་བསྡད་ཡ་ཅིག་བུ་གཅིག་ལ་བུ་མོའི་མིང་ཡོད་བསྡད་པ་ཅིག་གིས། འོ་དེའི་ལྷ་མོ་ཟེར་ཡ་གི་མ་དེ་མེད་འགྲོ་བསམ། ང་ད་ང་ར་ད་འདུག་དེ་འདྲའི་གོ་ཆོག་གི་མེད་འགྲོ་ཟེར་ངས་ཟེར་བསྡད་ཀྱི་ཡོད་རེད་ད། ད་དེ་ཐག་ཆོད་ཁ་སྐད་མེད། གང་ལྟར་ག་ཡིན་ནའི་མིན་ནའི་ངས་མ་ད་ཨ་མི་རི་ཀ་ད་ངས་ལབ་ཡིན། རྒྱལ་དབང་གོང་མ་དེ་ཚོའི་གྲས་དེ་ལྷག་པའི་ལྷ་ཡི་ཞལ་གཟིགས་ལུང་བསྟན་བས་ད་ཞེ་པོ་ཅིག་འདུག་ག་སྐུ་ཕྲེང་13་པ་ཡིན་ནའི་ཡོད་པའི་བཟོ་ཞིག་འདུག་ང་ཁྱོན་ནས་ཡོད་མ་རེད། ལྷག་པའི་ལྷ་ཡི་ཞལ་གཟིགས་ཡ་ཞིག་ལ་ག་པར་ཡོད་རེད། ག་གེ་མེད། རེད་པ། ལྷག་པའི་ལྷ་ཡི་ཞལ་གཟིགས་དབུགས་དབྱུང་ད་ཁྱོན་ནས་མེད། མེད་དེ། རྒྱལ་དབང་14་ནང་ནས་སྐད་གྲགས་ཆེ་ཤོས་ང་ཡིན་ད་ཟེར་ནས་ངས་རྩེད་མོ་རྩེ་བཤད་བསྡད་ཀྱི་འདུག་ག་ད་དེ་ཡིན་དེ་ཁོ། གཏན་ནས་འབྱུང་བ་ཟེར་དེར་ད། བོད་ཀྱི་ས་ཤོར། རང་དབང་བྲལ། ང་ཚོ་སྐྱབས་བཅོལ་བ་ཆགས། དེ་འདྲས་ཅིག་གི་ཁོ་རྐྱེན་ངན་པ་དེ་དེ་གི་ཡང་རྐྱེན་ངན་གྲོགས་ལ་བཞག་ནས། དེ་ཚོ་ཅིག་ད་ལས་འབྲས་ཕྲ་ཞིང་ཕྲ་བ་ནས་འདུག་ཅིག་གི་ད་དེ་དེ་བཞིན་གཤེགས་པ་ཁོ་ནའི་མཁྱེན་པའི་ཡུལ་རེད་མ་གཏོགས་ད་སོ་སྐྱེ་ད་ཕལ་ཆེར་འཕགས་པའི་ས་ལ་གནས་པ་དེ་ཚོ་གྲས་ག་ལ་གང་འཚམ་ཅིག་མཁྱེན་གྱི་རེད་མ་གཏོགས་གཞན་ཞིབ་ཚགས་པོ་ཕལ་ཆེར་མཁྱེན་གྱི་མ་རེད། ལས་འབྲས་ཕྲ་ཞིང་ཕྲ་བ་ཤིན་ཏུ་ལྐོག་གྱུར་རེད་པ་ད། བྱས་ཙང་བ་གང་ད་ག་ཡིན་ནའི་མིན་ནའི་ད་ལས་དང་སྨོན་ལམ་ཨེ་ནི་འཕགས་པ་སྤྱན་རས་གཟིགས་ཨེ་ནི་རྒྱལ་དབང་སྐུ་ཕྲེང་ན་རིམ་གྱི་ཐུགས་བསྐྱེད་སྨོན་ལམ་དེ་འདྲ་ཅིག་ཐོག་ནས་ད་ང་དེ་སླེབས་པ་རེད། བྱས་ཙང་གང་ལྟར་ཅིག་འཕགས་པ་སྤྱན་རས་གཟིགས་དང་ཅིག་ལས་འབྲེལ་དང་རྒྱལ་དབང་གོང་མ་རིམ་བྱོན་གྱི་མི་ཐུགས་བསྐྱེད་བྱིན་རླབས་ཡོད་བསྡད་པ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ང་རའི་ངོས་ནས་ཆ་བཞག་ནས་ད་ང་ལ་ད་ག་གེ་མེད། ནུས་པ་ག་གེ་མེད། མེད་དེ་ཡིན་ནའི་ལྷག་བསམ་རྣམ་དག་བྱས། ཨ་ནི་གཙོ་ཆེན་ཀླུ་སྒྲུབ་ཡབ་སྲས། ཨ་ནི་ཞི་བ་ལྷ། དེ་ཚོའི་གཞུང་ལ་བལྟས་ནས་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ལ་ཤེས་ནས་དད་པ་ཐོབ་བྱས་ཉིན་རེ་བཞིན་དུ་བསམ་བློ་བཏང་བསྡད་ཀྱི་ཡོད། འདི་བཏང་པའི་ལག་རྗེས་ལ་ང་ར་སེམས་སྐྱིད་པ་བག་ཕེབས་པ། མི་སུ་ཐུག་ནས་རྩེད་མོ་རྩེ་བསྟན་བཤིག་ལངས་བསྡད་པ་མ་གཏོགས་དངོས་དུ་གདོང་ནག་པོ་རུ་བསྟན་བྱས་ང་བའི་རྒྱལ་དབང་སྐུ་ཕྲེང་14་པ་ཅིག་ཞེ་པོ་ཅིག་ཡིན་ཟེར་ནས་ཁྱོན་ནས་དྲན་གྱི་མེད་ལ་ཁྱོན་ནས་བསམ་བློ་བཏང་མེད། རེད་པ།